ཐོག་མར་དེ་གཞོན་ནུ་མི་ནི་སོ་ཊ་ས་གནས་གཞོན་ནུ་ཚོགས་པ་གིས་ང་མི་ནི་སོ་ཊ་མི་མང་ལ་སྐད་ཆ་བཤད་ག་ཡོང་རོགས་གྱིས་ཟེར་སྐད་བཏང་སྟེ་ང་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་རིང་དེ་མི་མང་མང་པོ་ཞིག་ཕེབས་ཤག་ཨ་ནི་ཏོག་ཙམ་ཞིག་འཚབ་ངེས་རེད་ཞིག་འདུག་ག་ཅི་ཡིན་ཟེར་ན་ང་སློབ་ཕྲུག་ཅིག་ཡིན་དུས་ང་ཞུ་ཡས་མེད། ད་ང་རང་བསམ་ཚུལ་འདྲ་བོ་ཞིག་ཨ་ནི་དེ་བྱས་ཙང་སྤྱིར་བཏང་ང་འདི་ཞུ་འདོད་བྱུང་། ཁ་སང་ང་གཟའ་པ་སངས་དགོང་དག་ནས་དེ་འབྱོར་ནས་བྱས་ནས་སློབ་ཕྲུག་ལམ་སྟོན་སློབ་ཕྲུག་དང་མདང་དགོང་གཟའ་སྤེན་པ་བོད་ཡིག་སློབ་གྲྭ་སློབ་ཕྲུག་མཉམ་པོ་སྐད་ཆ་བཤད་གོ་སྐབས་རག་བྱུང་། ཁོང་ཚོ་གང་ག་ང་ཁ་སང་གཟའ་པ་སངས་ནས་ཅན་བྱམས་པོ་ཞུ་གནང་བྱུང་། ཅིག་དགའ་པོ་ཞུ་གནང་བྱུང་། འདི་ང་ས་གནས་མང་པོ་ཅིག་ལ་འགྲོ་མྱོང་སྟེ་ང་འདི་གམ་གྱི་ཅིག་ཝེལ་ཀམ་ཅིག་ཡོད་རེད་བ། ཅིག་བྱམས་པོ་དེ་འདྲས་རག་མ་མྱོང་། དམིགས་བསལ་གང་ག་ལ་ཐུགས་རྗེ་གནང་ཞུ་འདོད་བྱུང་། སྤྱིར་བཏང་ངས་ད་ང་མི་ནི་སོ་ཊ་དེ་ཨ་རིའི་ནང་སླེབས་ད་ལོ་16་17་ཙམ་བར་མི་ནི་སོ་ཊ་ཡོང་བ་ཐེངས་མ་དང་པོ་ཡིན། ཨ་ནི་ད་འདས་པའི་ལོ་བཞི་ལྔ་ནང་ཅིག་མི་ནི་སོ་ཊ་ཅིག་ཚོགས་པ་ཚགས་ཚུད་པོ་ཡོད་པ་དང་མི་མང་ཚོ་ཡག་པོ་ཡོད་མང་པོ་ཞུ་གོ་ཡོད། ཨ་ནི་འདི་ངས་གོ་བྱུང་། འདི་ངས་ཁྱེད་རང་ཚོ་སྤོབས་པ་རེད་བསམ་གྱི་འདུག་ཨ་ནི་ཅིག་སྤྱི་ཚོགས་ཚགས་ཚུད་ཡོད་པ་དེ་ད་མུ་མཐུད་ཚགས་ཚུད་ཡོང་བ་ངས་རེ་བ་དང་སྨོན་ལམ་ཞུ་གི་ཡིན། ད་རིང་པི་རེ་ཛེན་ཊེ་ཤན་འདི་ད་འདི་རེད། Sowing the seeds of our future generation. ད་ང་ཚོ་བོད་ཤོར་ལོ་52་ཕྱིན། ད་འཛམ་གླིང་ཕྱོགས་མཐའ་ག་བ་ག་ས་ང་ཚོ་བོད་པ་གྲམ་བསྡད་ཡོད་རེད། ཨ་ནི་ཅིག་ད་ང་དེང་སང་བོད་པ་མང་པོ་ཅིག་ངའི་ལོ་ཚད་ང་ལས་ཆུང་བ་མང་པོ་ཅིག་བོད་སྐད་བརྗེད་པ་དང་དེ་འདྲས་མང་པོ་ཅིག་ངས་མཐོང་གི་འདུག་ང་འདི་སེམས་འཚབ་ཞུ་ཡོང་གི་འདུག་ཨ་ནི་ང་ཅིག་སེམས་དངངས་སྐྲག་སྐྱེ་དེ་འདྲས་ཡོང་དུས་ངའི་ཨ་མ་ལགས་གསུང་གི་འདུག་ད་ཁྱེད་རང་དེ་འདྲས་སེམས་འཚབ་དེ་ཁྱེད་རང་སེམས་ནང་ཉར་བསྡད་ན་འགྲིག་གི་མ་རེད། མང་ཙམ་ད་དེ་འདྲས་བཤད་དགོས་རེད་གསུང་གི་མི་མང་ལ། ཨ་ནི་ངས་ད་རིང་དེ་བཅར་ཡས་དེ་ང་སློབ་ཕྲུག་ཅིག་རེད། ང་ག་གེ་ཞིབ་ཤིང་མེད་དེ་གས་ད་ང་རང་སེམས་འཚབ་ཅིག་ཡིན་ཙང་ངས་རྣམ་པ་ཚོ་མཉམ་པོ་ད་རིང་འདི་བཀའ་མོལ་འདི་དཔེ་ང་ཚོ་མི་རིགས་འདི་ད་བརླག་ཡ་ཨ་འདི་ཉེན་ཁ་ཡོད་རེད་ངས་ཟེར་གི་མེད་དེ། མ་འོངས་པ་ཉེན་ཁ་ཡོང་ཡ་ཅིག་འཕྲད་ཀྱི་རེད་བསམ་ནས་ད་ངས་འདིའི་ཆེད་དུ་ང་སེམས་འཚབ་དང་སེམས་ཤུགས་བྱས་འདི་བཅར་བ་ཡིན། ཨ་ནི་ངས་པི་རེ་ཛེན་ཊེ་ཤན་འདི་དེ་ནས་འགོ་བཙུགས་ན་བསམ་བྱུང་། ད་གཙོ་བོ་དེ་ག་རེ་མོ་ག་རེ་ཡིན་ན་གང་ག་ནང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ཅིག་ང་ཚོའི་བོད་པའི་སྤུ་གུ་དེ་ཅིག་ཤེས་ཡོན་ཡག་པོ་ཆགས་ན་རེད། བོད་པ་མི་གཅིག་ཆགས་ནས་བསམ་ནས་ཀྱི་བོད་པ་གཤིས་ཀ་འཇམ་པོ་ཅིག་ཆགས་ནས་རིག་གཞུང་ག་རེ་ཡོད་ན་མེད་ན་གང་ག་ནང་འདི་ད་ས་ཆ་གལ་ཆེ་ཤོས་ནས་ཡིན་དུས། ཨ་ནི་ནང་ལ་སྤུ་གུ་དེ་ཡག་པོ་སྦྱོང་བརྡར་བྱེད་མ་ཐུབ་པ་ན་ཨ་ནི་ཕྱི་ལོགས་ག་པར་འགྲོ་ནས་ཀྱི་ངས་ལས་འདི་མེད་འགྲོ་བསམ་གྱི་འདུག་ཨ་ནི་ཕྱི་ལོགས་ཕྱི་ལ་ག་ཚོད་ཁ་ཤོར་ཏེ་ཨིན་ཇི་ནང་ཞུས་པ་ན། No other success can compensate for the failure in the home. འདི་ཆུ་དེ་ནང་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་འདུག་སྤུ་གུ་ལ་ཅིག་སྤྱོད་ལམ་བསླབ་པའི་དམིགས་བསལ་ང་ཚོའི་བོད་པའི་རིག་གཞུང་ནང་ད་གཞན་པའི་བསམ་བློ་དང་བཟང་སྤྱོད་དང་མང་པོ་ཅིག་ཡོད་དུས། འདི་སྤུ་གུ་ཚོ་ལ་ད་འདི་ལས་འགན་དེ་དམིགས་བསལ་ད་ངས་ཕ་མ་ཚོ་ལ་འགྲིག་མེད་འགྲོ་བསམ་གྱི་འདུག་ད་ཕ་མའི་ནང་ལོགས་ནས་ལས་འགན་ད་གལ་ཆེ་ཤོས་དེ་ངས་ཨ་མ་ལགས་ཚོ་འཁྲི་གི་ཡོད་རེད་བསམ་གྱི་འདུག་དེ་གཅིག་ནས་དྲང་པོ་མི་འདུག་ག་ཅི་ཟེར་ཨ་མ་ཟེར་མཁན་དེ་སྤུ་གུ་གྲོད་ཁོག་འཁྱེར་དགོས་རྒྱུ་སྐྱེ་དགོས་རྒྱུ་ད་ཡང་སྤུ་གུ་སྐྱེས་ཚར་བ་ཡིན་ནའི་གི་འགན་མང་ང་དེ་ཨ་མ་ལགས་འདུག་ཟེར་ནས་ངས་དྲང་པོ་མཐོང་མི་འདུག་ད་ཡང་གཅིག་ཡང་ང་ཚོའི་བུ་མོའི་སྤོབས་པ་དེ་གཅིག་དེ་རེད་བསམ་གྱི་འདུག་ཨ་མ་གཅིག་ཡིན་དུས་ད་སྤུ་གུ་དེ་ལ་གཅིག་ག་རེ་བཟོས་མ་བཟོས་དེ་ལག་ཆ་དེ་སོ་སོ་ཨ་མ་ལ་ཡོད་དེ་ཨ་མ་ལགས་ཚོ་དེ་སྤོབས་པ་བྱས་ནས་ཨ་ནི་སྤུ་གུ་ལ་ནང་ནས་གཅིག་དང་པོ་གཅིག་བཟང་སྤྱོད་ད་སྐད་ཡིག་ད་ག་རེ་ཡིན་པ་ཡིན་ནའི་གི་ཨ་ནི་ནང་ནས་འགོ་བཙུགས་ཀྱི་ཡོད་དུས། ཨ་ནི་སྤྱིར་བཏང་ཚན་རིག་གི་ག་རེ་ཟེར་ཉམས་ཞིབ་པ་བྱེད་མཁན་མང་པོ་ཅིག་ག་རེ་གསུངས་ཟེར་ན་ཨ་མའི་སློབ་སྦྱོང་ག་ཚོད་མཐོ་བ་བྱས་ན་སྤུ་གུ་དེ་འདི་གམ་སློབ་སྦྱོང་ག་རེ་ཟེར་ད་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དང་རེ་བ་དེ་འདྲ་ཡོད་རེད། ད་ངས་སློབ་སྦྱོང་ཟེར་དུས་ཡང་ཅིག་ཌིག་རི་ངས་གཅིག་པོ་ཞུ་གི་མེད། ཅིག་ང་ཚོ་སྦྱངས་པའི་སློབ་སྦྱོང་ཅིག་ཡོད་རེད། ཡང་ཅིག་སོ་སོ་ཉམས་མྱོང་ཐོག་ནས་སློབ་སྦྱོང་ཅིག་ཡོད་རེད་བ། ཅིག་ད་ངའི་ཨ་མ་ལགས་འདྲ་བོ་ཧའི་སི་ཀུལ་ཅིག་ཡག་པོ་ཐོན་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཀྱང་ཨ་མ་ལགས་ཅིག་དགོངས་པ་བཞེས་སྟངས་འདི་ཚོ་ང་དངོས་གནས་ཧང་སང་གི་འདུག་ཁོ་རང་སློབ་སྦྱོང་ཡོད་རྒྱུ་ཁ་ཤས་ལ་ངས་ཡག་ག་མཐོང་གི་འདུག་འདི་ཡིན་དུས་ངའི་ནང་གི་ཅིག་ཨ་མས་ཀྱི་ད་སོ་སོ་ནམ་རྒྱུན་བཀའ་མོལ་གནང་སྟངས་དང་གཤིས་ཀ་དང་མང་པོ་ཅིག་གཟབ་གཟབ་གནང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི། ཡང་གཅིག་ནས་སྤུ་གུ་ཟེར་དེ་ཕ་མས་ཀྱི་བཤད་པ་གཅིག་པུ་དེ་ངས་ཉན་དགོས་པར་བསམ་གི་འདུག It's also what they see རེད་བ། ཁོ་ཚོས་ག་རེ་མཐོང་མ་མཐོང་ཅིག་ནང་ལ་ཕ་མ་ཆང་འཐུང་མཁན་འདྲ་བྱས་ན་སྤུ་གུ་དེ་རྗེས་མ་ངས་ཆང་འཐུང་མཁན་ཆགས་མེད་འགྲོ་བསམ་གི། ནང་ལ་ཅིག་ཕ་མ་ཅིག་རྩོད་རྒྱག་བྱས་ན་སྤུ་གུ་དེ་རྗེས་མ་ཨ་ནི་ཅིག་འཚར་ལོངས་བྱེད་དུས་ཁག་པོ་བྱུང་གི་རེད་བསམ་གི། དེ་འདྲས་ཡིན་དུས་ཅིག་ནང་ལོགས་ལ་ཅིག་ད་ཕ་མས་བཟོད་པ་བྱེད་དགོས་ནས་སྤུ་གུ་སློབ་གསོ་ག་འདྲས་རྒྱག་དགོས་ན་དེ་ཧ་ལས་པ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་བསམ་གི། དེ་ནས་སྤྱི་ཚོགས་ཀྱི་ལས་འགན་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ང་ཚོ་བོད་པ་འདྲ་ང་ཚོ་བོད་པ་ཨ་རི་ལ་ཡོད་རྒྱུ་འདི་ད་སྤྱི་མཐུན་ཚོགས་པ་དང་ད་གཞུང་འབྲེལ་མེད་པ་ཚོགས་པ་དེ་ཚོ་འགན་ཆེན་པོ་ཅིག་ཡོད་རེད་བ། ཚོགས་པ་འདི་གིས་ད་ཅིག་ང་ཚོ་སྤྱི་ཚོགས་འདི་འཆམ་པོ་བཟོ་ཡ་དང་སྤྱི་ཚོགས་ལ་ཕར་ཚུར་ ན་ཚ་ཡོང་དུས་རོགས་རམ་བྱེད་ཡས་དང་། ཨ་ནི་ཅིག་ང་ཚོ་ག་དུས་ཡིན་ན་མཚན་འཛོམས་འདྲ་བོ་ཞིག་མེད་པ་བྱས། ང་ད་ང་ས་ཆ་ཁ་ཤས་ག་པར་འགྲོ་ནའི་ག་ཅིག་གཟའ་པ་སངས་སྤེན་པ་ག་དུས་ཡིན་ན་ཌན་སི་པར་ཊི་འདྲ་བོ་མཚན་འཛོམས་འདྲ་བོ་ཚུགས་བསྡད་ཀྱི་འདུག་ཨ་ནི་ངའི་ཕྲུ་གུ་ཚོ་ད་སྐབས་སུ་སྐབས་སུ་དཔལ་འབྱོར་འདུ་འགོད་ལ་ཕན་གྱི་ཡོད་རེད་དེ་གི་མ་འོངས་པ་ཕྲུ་གུ་དེ་ལ་གནོད་སྐྱེལ་གྱི་འདུག་བསམ་གི། དེ་འདྲ་ཡོད་དུས་ང་ཚོ་ཅིག་དཔལ་འབྱོར་བསྡུ་དུས་ཡིན་ནའི་ག་འདྲས་གནང་གི་ཡོད་མེད་དེ་དགོངས་པ་བཞེས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། དེ་ནས་ད་དེ་ཚོ་ཕ་མ་དང་སྤྱི་ཚོགས་གང་ག་ལས་འགན་ནས་ང་ཚོ་ཕྲུ་གུ་ཚོ་ང་རང་ཚོ་ལས་འགན་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། ད་ངས་ང་ཚོ་ཕྲུ་གུ་ཟེར་ན་ད་ང་འདྲ་བོ་ཞིག་ཡོད། ང་དང་ངའི་མི་ཐོག་ཅིག་ཡོད་རེད་བ། ཅིག་ང་ཚོའི་སྤོ་ལགས་རྨོ་ལགས་ཚོ་དཀའ་ལས་བརྒྱབ་ནས་ནི་བོད་ནས་མར་རྒྱ་གར་བཙན་བྱོལ་ལ་ཕྱིན་པ་རེད། ཨ་ནི་ཅིག་ད་ངའི་སྤོ་ལགས་འདྲ་བོ་བྱས་ན་ལམ་ཁ་བཟོས་ནས་རྒྱ་གར་བཙན་བྱོལ་སླེབས་པ་རེད། ད་ངའི་པཱ་ལགས་འདྲ་བོ་བྱས་ན་རྒྱ་གར་ལ་སློབ་གྲྭ་ཅིག་བཙུགས་ཐུབ་པ་རེད། ཨ་ནི་དེ་ཚོ་རྒྱ་གར་སླེབས་ནས་ཨ་ནི་དེ་ཡང་རྒྱ་གར་སྐྱིད་པོ་དེ་བཞག་ནས་ཨ་རི་ལ་ཡོང་ཡས་དེ་ཡང་མི་གཡོག་པོ་བྱས་ནས་དཀའ་ལས་བརྒྱབ་ཡས་དེ་རྗེས་མ་མ་འོངས་པ་ང་རང་ཚོ་མི་ཐོག་ད་སོ་སོ་ཕྲུ་གུ་སློབ་སྦྱོང་ཡག་པོ་ཅིག་རག་ན་བསམ། ཕྲུ་གུ་དེ་སློབ་སྦྱོང་ཡག་པོ་རག་པ་ན་སྤྱི་ཚོགས་ཕན་ཐོགས་རེད། སྤྱི་ཚོགས་ཕན་ཐོགས་པ་ན་ང་ཚོ་བོད་རྒྱལ་ཁབ་དང་གང་ག་ལོ་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་ཡོད་ཙང་ཁོང་ཚོ་དཀའ་ལས་བརྒྱབ་ནས་ངས་དེ་སླེབས་རེད་བསམ། དེ་ཡིན་དུས་ཅིག་ང་ཚོ་ཐོག་མ་ད་ཨ་རི་1000་ཕེབས་མཁན་ཚོ་དམིགས་བསལ་དཀའ་ལས་བརྒྱབ་པ་དང་ཁོང་ཚོའི་བཀའ་དྲིན་དེ་མ་བརྗེད་ནས་ང་ཚོ་དེ་གོ་སྐབས་བཟང་པོ་དེ་ལེན་དགོས་ཡ་དེ་ནི་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་འདི་ཡིན་དུས་ང་ག་དུས་ནས་བསམ་གྱི་འདུག་ཅིག་ཨ་རི་དང་པོ་ཕེབས་མཁན་དང་ཅིག་ང་ཚོ་ཚོགས་པ་བཙུགས་གནང་མཁན་དང་ང་ཚོ་གང་ག་ད་ཧྲ་ཏག་ཏག་ཅིག་འཛོམས་འཛོམས་ཐག་ཐག་ཡོད་པ་དེ་ཁོ་ཚོའི་བཀའ་དྲིན་ཅིག་རེད་བསམ་གྱི་འདུག་ང་ཁོ་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ད་དེ་ནས་ད་ཡང་དེང་སང་ཅིག་ཕ་མ་ཁ་ཤས་ཀྱིས་ཅིག་ད་ཨིན་ཇི་ཕྲུ་གུ་ཁ་ཤས་བརླག་མ་ཁྱེར་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ང་ལ་མཚམས་མཚམས་ཁ་པར་སླེབས་ནས་ཅིག་དེ་ལ་སྐུ་མཁྱེན་བསླབ་བྱ་རྒྱག་རོགས་བྱེད་ཟེར་གྱི་འདུག་ཨ་ནི་བསླབ་བྱ་རྒྱག་ཡ་ཡིན་འདྲ་ཅིག་ག་རེ་ཞུ་མཚམས་མཚམས་ཧ་གོ་མི་འདུག་པ། ང་ཚོ་ཕྱི་མིག་བལྟས་པ་ཡིན་ན་ཕྲུ་གུ་དེ་འཕྲོ་བརླག་ག་འདྲས་ཤིག་འགྲོ་འདུག་ལབ་བསམ་བློ་བཏང་ན་ང་ཚོ་ཆུང་དུས་ཅིག་འཐུས་ཤོར་ཞིག་འགྲོ་མེད་འགྲོ་བསམ་གྱི་འདུག་ཡང་གཅིག་ནས་ཁག་མི་འདུག་ག་ཅི་ཟེར་ན་ཨ་རི་དང་པོ་སླེབས་དུས་ཅིག་དཀའ་ལས་ཡོད་རེད། ཕ་མ་ཁ་ཤས་ཕྱག་ལས་གཉིས་གནང་དགོས་ཀྱི་ཡོད་རེད། ཕྲུ་གུ་ལ་དུས་ཚོད་དངོས་གནས་ཕ་མས་ཀྱིས་སྤྲད་ཐུབ་ཡོད་མ་རེད། ད་དེ་དཀའ་ལས་ཅིག་ཡོད་རེད་དེ་གས། དེ་འདྲས་ཡིན་དུས་ང་དེ་ཚོ་ད་ཕྱིན་ཚར་བ་ད་ང་ཚོ་འཐུས་ཤོར་ཕྱིན་པ་དེ་ཙང་གང་ག་ཕྱིན་ཚར་བ་རེད་བ། ད་མ་འོངས་པ་ག་འདྲས་བྱེད་དགོས་འདུག་བསམ་ན། ད་ངས་དེ་ཚོ་ངས་དེ་World Health Organization་ནས་ལེན་པ་ཡིན། ཨ་ནི་ཁོ་ཚོས་ག་རེ་ཟེར་ཟེར་ན་ད། Socio economic ད་དེ་དཔལ་འབྱོར་ཐོག་ནས་གལ་ཆེན་པོ་རེད་ས། མཚམས་མཚམས་ཅིག་ཁང་པ་ཉོ་ཡས་དང་མོ་ཊ་ཉོ་ཡས་ལ་ང་ཚོ་ག་ཚོད་བར་ད་དང་པོ་འདྲ་བོ་ཅིག་བརྩི་གི་འདུག་ཁ་ཤས་ཀྱིས། ཨ་ནི་ཡང་མཚམས་མཚམས་ཕྲུ་གུ་གི་སློབ་སྦྱོང་ཐོག་དང་དེ་འདྲས་ལ་ཡང་བུ་ལོན་ལེན་ལ་འཚེར་སྣང་གནང་ཡས་ཤིག་འདུག་ངས་འདི་ང་ཚོ་ཕུགས་ལ་རྗེས་མ་མ་འོངས་པ་གནོད་སྐྱེལ་མེད་འགྲོ་བསམ་གི། དེ་ཡིན་དུས་ཡང་ཅིག་ཕྱག་དངུལ་ཐོག་ནས་ཕྲུ་གུ་གི་སློབ་སྦྱོང་ཐོག་ཏུ་ཕར་ག་འདྲས་བསགས་དགོས་ན་ག་འདྲས་དགོངས་པ་བཞེས་དགོས་ན་འདི་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་སློབ་སྦྱོང་ཤེས་ཡོན་ཟེར་དེ་ཨ་ནི་ཚན་རིག་པ་གིས་the first 3 years is crucial to child's developing brain. ལོ་གཅིག་གཉིས་ནས་གསུམ་བར་ལ་ད་དེ་ཞེ་པོ་ཅིག་ཁྱད་པར་ཡོད་རེད་ཟེར་བ། ང་ཚོ་ཕྲུ་གུ་ལོ་གཅིག་གཉིས་གསུམ་དེ་ཕ་མའི་ཁ་ཤས་ཀྱིས་ག་གེ་ཤེས་ཀྱི་ཡོད་མ་རེད། སྒོམ་སྲིད་ཀྱི་ཡོད་ཀྱི་རེད། དེ་པ་དེ་དུས་ཕྲུ་གུ་གི་brain དེ་develop བྱེད་ཀྱི་ཡོད་དུས་ཨ་ནི་ཆུང་ཆུང་ནས་ལོ་གཅིག་གཉིས་ནས་ཅིག་འགོ་ཚུགས་ཡོད་ན་མེད་ན་གི་ཅིག་བསླབ་ཡས་དང་ཕྲུ་གུ་brain དེ་stimulate བྱེད་ཡས་དང་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཟེར་གྱི་འདུག Nutrition ད་ཞལ་ལག་ཐོག་ནས་ཨ་ནི་ང་ཚོ་ཕ་མ་ཁ་ཤས་འཐུས་ཤོར་འགྲོ་གི་ཡོད་པ་དེ་པ་མང་ཆེ་ད་ངས་ཐུགས་སྣང་གནང་གི་ཡོད་རེད་བསམ་གྱི་འདུག་ཅིག་ཕྲུ་གུ་ལ་ཅིག་ཨ་ནི་ཕྲུ་གུ་ཆུང་ཆུང་བྱི་རིལ་དགོས་ཙག་ཙིག་མི་འདུག་གོ་མང་པོ་ཟེར་གྱི་རེད། ད་ཡང་ཕ་མ་ཚོ་སོ་སོ་དགོངས་པ་བཞེས་ནས་ཕྲུ་གུ་འདི་ལ་གལ་ཏེ་སྤྲད་པ་ཡིན་ན་རྗེས་མ་brain development ལ་གནོད་སྐྱེལ་གྱི་ཡོད་པ་དང་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་ཚོ་དགོངས་པ་བཞེས་ནས་ད་དེའི་སྐོར་ད་མང་པོ་ཅིག་ངས་internet དེ་བ་ཀློག་ཡོད་རེད་བསམ་གྱི་འདུག་ད་ངས་ཅིག་མདོར་བསྡུས་འདྲ་ཞུས་ན་བསམ་བྱུང་། ཨ་ནི་family and society ངས་ས་ད་ངས་གོང་ནས་ཞུས་པ་ནང་བཞིན་ཅིག་ཕ་མས་ཀྱི་བཤད་པ་གཅིག་པོ་མ་རེད། ཕ་མས་ཀྱི་ཕྱག་ལས་གནང་སྟངས་དང་སྤྱོད་པ་དང་སྤྱོད་ལམ་འཁྱེར་སྟངས་དང་དེ་ཚོའི་ཕྲུ་གུ་ཚོ་དོ་སྣང་ཞེ་པོ་སྤྲད་ཀྱི་ཡོད་དེ་དེའི་ནང་ལ་གཟབ་གཟབ་བྱེད་དགོས་ཡ་ད། Stable and healthy environment ནང་ལོགས་ད་ཕ་མ་བཟའ་ཚང་ཚན་རྩེ་ཤོར་དེ་ག་ཡང་ཅིག་གཟབ་གཟབ་དང་བཟོད་སྒོམ་བྱེད་ཡ་ཅིག་ཕྲུ་གུ་ཚོ་ལ་ཅིག་environment དེ་ཅིག་ཡག་པོ་བཟོ་ཡ་ད་དེ་ཚོ་གལ་ཆེན་པོ་ཞིག་རེད་བསམ་གི། ད་འདི་ངས་ཅིག་ཕྲུ་གུ་གི་ད་ང་སྤྱིར་བཏང་ཕ་མ་མ་རེད་དེ་ངས་ཕྲུ་གུ་གསོ་སྟངས་སྐོར་ཞུས་ན་ང་ལན་པོ་ཟེར་མི་འདུག་ད་འདི་World Health གི་Organization གི་ཁོ་ཚོའི་གི་གཟིགས་ཡས་ཙང་ངས་འདི་ཐུགས་ཕན་གསོས་ཀྱི་རེད་བསམ་འདི་བྲིས་པ་ཡིན། ད་ང་ཤེས་ཡོན་སྐོར་ཁྱུག་ཙམ་བཀའ་མོལ་ཞུ་འདོད་བྱུང་། ཤེས་ཡོན་འདི་སློབ་སྦྱོང་ཟེར་ཡས་དེ་ང་ཚོ་ངས་དེ་འདྲས་ལྟ་དུས་ད་ང་ཚོ་བོད་མི་ས་ཡ་6་ནས་ཨ་རིའི་ནང་ལ་སླེབས་པའི་བོད་པ་ཚོ་ཤེས་ཡོན་གོ་སྐབས་མང་ཤོས་རག་ཤག་བསམ་གྱི་འདུག་ག་ཅི་ནས་ཞུས་པ་ཡིན་ན། བོད་ནང་ལོགས་ལ་55%་ཨ་ནི་illiterate percentage དེ་55% རེད་ཟེར་དུས་ངའི་བསམ་པ་གཅིག་བྱས་ན་བརྒྱ་ཆ་དེ་ལས་མཐོ་བ་མེད་འགྲོ་བསམ་གྱི་འདུག་རྒྱ་མི་གཞུང་གི་ཌེ་ཊ་མཚམས་མཚམས་ཅིག་ཕྱི་ལོགས་ལ་ག་རེ་བཀྲམ་གྱི་ཡོད་མེད་ང་ཚོས་ཤེས་ཐུབ་ཡ་ཁག་པོ་རེད་ཤག་དེ་འདྲ་ཡོད་དུས་ཅིག་ཚེ་རིང་ཐུང་ཡིན་པ་ནས་རེད། མི་གི་ཡར་རྒྱས་བཏང་ཡ་ད་ག་རེ་ཡིན་པ་ནས་ད་བོད་དེ། It's one of the most ག་རེ་ཟེར་དགོས་རེད། unsocialized country in the world state ཅིག་ད་ང་ཚོ་ཕ་གི་ལ་ཅིག་གང་ཅིའི་ཐོག་ནས་ཡིན་ནའི་གི་ད་འཐུས་ཤོར་ཞེ་པོ་འགྲོ་བསྡད་པ་བཟོ་འདྲ་ཅིག་རྒྱ་གར་ལ་ཡིན་པ་ཡིན་ནའི་གི་ད་ང་ཚོ་ཅིག་སྤྱི་ཚོགས་ད་དེ་ཚོ་ཚགས་ཚུད་པོ་ཡོད་རེད་དེ་གི་ཡང་སློབ་གྲྭ་ཐོག་སླེབས་དུས་རྒྱ་གར་ཕྲུ་གུ་བད་ས་ཡ་མང་པོ་མཉམ་པོ་བསྡུར་དགོས་ཡོད་དུས་བོད་པ་མང་པོ་ཅིག་ལ་གི་དཀའ་ལས་འཕྲད་ཀྱི་ཡོད་པ་ངས་ཧ་གོ་གི་ཡོད། ད་ཨ་རི་ནང་ལོགས་ལ་ཅིག་ང་ཚོ་དཔལ་འབྱོར་མེད་པ་ནས་སོ་སོ་སློབ་སྦྱོང་བྱེད་པ་ནས་ཅིག་བུ་ལོན་དང་ཅིག་སི་ཀོ་ལར་ཤིབ་དང་བན་བོན་བླུག་བླུག་ཡོད་དུས། ཨ་ནི་དེའི་ཐོག་ལ་ང་ཚོ་གོ་སྐབས་དེ་མ་ལེན་པ་ཡིན་ན། ཨ་ནི་ཨ་རིར་སླེབས་ནས་སློབ་སྦྱོང་བྱེད་ས་ལ་སློབ་སྦྱོང་མ་བྱས་པ་ཡིན་ན། ཨ་ནི་དེ་སླེབས་ནས་ངས་ཀྱི་ཅིག་ཕན་ཐོགས་ཨ་ཡོད་ན་བསམ་གྱི་འདུག་འོ་ན་བྱས་ཙང་ཨ་ནི་དེ་གོ་སྐབས་ཡོད་པ་དེ་ཅིག་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་ཞུ་འདོད་བྱུང་། སློབ་གྲྭ་ལ་ང་མཚམས་མཚམས་སློབ་ཕྲུག་ལོ་60་འདྲ་ཡོད་རེད། དེ་བྱས་ཙང་ད་སྔོན་མ་འཐུས་ཤོར་ཕྱིན་པ་ཡིན་ནའི་གི་སློབ་གྲྭ་ཟེར་དེ་ག་དུས་ནས་འགོ་ནས་འགོ་ཚུགས་ཡ་ཡོད་རེད། འདི་ཁྱེད་རང་ཚོ་དགོངས་པ་བཞེས་རོགས་གནང་ཞུ་འདོད་བྱུང་། ད་གཅིག་ནས་རྒྱ་མིའི་གི་ད་ང་ཚོ་བསྡུར་ས་དང་འགྲན་བསྡུར་བྱེད་ས་དེ་རྒྱ་མི་ཡིན་དུས་རྒྱ་མིའི་གི་སློབ་སྦྱོང་ལྟ་སྟངས་ག་འདྲས་ཅིག་མེད་སྐོར་ཞུས་ཐུབ་ན་ངས་ཕན་པོ་མེད་འགྲོ་བསམ་བྱུང་། ཚུར་ཕྱོགས་པར་དེ་འདི་རེད། རྒྱ་ནག་ལ་ལོ་རྟག་པར་ར་ཞིག་ཧའི་སི་ཀུལ་སི་ནི་ཡར་ལོ་ཧའི་སི་ཀུལ་མཐའ་མ་ལ་ཡིག་ཚད་གའོ་ཁའོ་ཟེར་ཡིག་ཚད་ཞིག་བཏང་དགོས་ཀྱི་རེད། ད་དེའི་པར་དེ་ཕྲུ་གུ་ཚོ་ཡིག་ཚད་བཏང་གི་ཡོད་པ་པར་རེད། ཨ་ནི་ཡིག་ཚད་དེ་འཛམ་གླིང་ནང་ད་ཡིག་ཚད་ཁག་ཤོས་བརྩི་གི་ཡོད་རེད། ད་ང་ཚོ་ཨ་རི་ལ་ཀོ་ལེཇ་དེ་བ་ལ་SAT་བཏང་དགོས་ཀྱི་ཡོད་རེད། ད་ཁ་ཤས་ཀྱིས་SAT་དེ་ཁག་པོ་འདུག་ཟེར་གྱི་ཡོད་རེད། ད་SAT་ཡིག་ཚད་འདི་ལ་བསྡུར་བ་ཡིན་ན་ད་ག་གེ་མ་རེད། རྩེད་མོ་དང་གཅིག་པ་རེད། གའོ་ཁའོ་ཡིག་ཚད་དེ་ད་ཕ་གིའི་ཕྲུ་གུ་ས་ཡ་9་ལྷག་གིས་བཏང་གི་ཡོད་རེད། ལོ་རྟག་པར་རེ་བཞིན། ཨ་ནི་སབ་ཇེཀ་དྲུག་ཡོད་རེད། གཅིག་ཚན་རིག་དང་དབྱིན་ཇི་དང་ད་གང་ག་བཏང་དགོས་ཡོད་རེད། ཨ་ནི་དེ་ནས་ཉི་མ་གསུམ་བཏང་དགོས་ཡོད་རེད། ད་དེ་ཕ་གི་གི་ཕྲུ་གུ་དེ་ཚོ་དཔེ་དཀའ་ལས་ཡོད་རེད། ཕ་མས་ཀྱི་ཡིག་ཚད་འདི་ཆུང་དུས་ནས་སྦྱང་བཅུག་གི་ཡོད་རེད། ཨ་ནི་སོ་ཕ་མས་ཀྱི་ཅིག་དངུལ་ཞུ་ས་ནས། Families bet everything on college for their children. ཕྲུ་གུ་གི་ད་སློབ་སྦྱོང་ཆེད་དུ་ད་དངུལ་ག་ཚོད་བསགས་པ་དེ་གང་ག་ཕྲུ་གུ་སློབ་སྦྱོང་ཐོག་བཏང་གི་ཡོད་རེད། ཨ་ནི་ཡིག་ཚད་འདི་བཏང་ནས་གཅིག་པུ་ལོ་རེ་རེ་ལ་ད་ས་ཡ་8་ཕྲུ་གུ་རྒྱ་ནག་ལ་ཀོ་ལེཇ་ས་ཡ་8་ཀྱི་ཐོན་གྱི་འདུག་ཨ་ནི་in the last decade འདས་པའི་ལོ་10་ནང་ལོགས་ད་འདི་ནམ་བར་འདི་ལྡབ་ལོག་གཉིས་ལོག་གསུམ་ལོག་ཆགས་ཡོད་རེད་ཟེར་གྱི་འདུག་ད་འདི་པར་ཅིག་རེད། ད་ཡིག་ཚད་བཏང་ག་འགྲོ་དུས་འདི་གམ་འཚང་ཁ་ནང་ལོགས་ལ་ད་ཕྲུ་གུ་འདི་ཚོ་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་གཅིག་གིས་ད་ང་ཚོ་ཡིག་ཚད་འདི་དོན་དག་ཉི་མ་གཅིག་ལ་ཆུ་ཚོད་10་ཡིག་སྦྱང་དགོས་ཀྱི་ཡོད་རེད། ཨ་ནི་ད་འདི་ཁ་ཤས་པར་འདི་ནང་ཕྲུ་གུ་འདི་ཚོ་ཡིག་ག་གམ་སྦྱང་དགོས་མེད་པར་འདི་ནང་གཟིགས་རེད། ད་འདི་གང་ག་བརྩིས་པ་ཡིན་ན་ང་ཚོ་ཨ་རི་ལ་ད་གོ་སྐབས་ད་ཧང་སང་ཡ་རེད་བ། ངས་ཞུ་དགོས་ས་ད་ཡོད་མ་རེད་བསམ་གྱི་འདུག་ཨ་ནི་དངོས་གནས་ཅིག་ང་སློབ་སྦྱོང་ཡག་པོ་དགོས། ངའི་གཉིད་ལམ་འདི་གང་ག་ལོག་ལ་རེ་བ་དེ་གཉིད་ལམ་གཅིག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཅིག་ཨ་ནི་མི་གཞན་པ་ལ་ང་ཚོ་བོད་པ་གཞན་པ་ལ་ལྟ་ནས་གོ་སྐབས་འདི་གམ་སུ་མེད་དུས་ང་ཚོ་གོ་སྐབས་ཡོད་དུས་ཨ་ནི་ཁོ་ཚོའི་གི་རེ་བ་རྒྱག་ས་གཙོ་བོ་དེ་ང་ཚོ་ཆགས་ཀྱི་ཡོད་རེད་བ། ང་ཚོ་ཁོ་ཚོའི་རེ་བ་བརྒྱབ་པ་ནང་བཞིན་ང་ཚོ་ད་སྒྲུབ་དགོས་ཀྱི་ཡོད་རེད་བསམ་གྱི་འདུག་རྒྱ་གར་ལ་ང་གཅིག་དེ་Fulbright་དེ་སྐོར་སྐར་མ་གཅིག་ཞུ་འདོད་བྱུང་། ག་ཅི་ཡིན་ཟེར་ན་བོད་པ་ཁ་ཤས་ཀྱིས་དྲིས་ཀྱི་འདུག་ཟེར་གྱི་འདུག་ཅིག་བོད་གཞུང་གི་Fulbright་དེ་ང་ཚོ་ཨ་རིར་བསྡད་མཁན་བོད་པ་ཕྲུ་གུ་ཚོ་ག་རེ་བྱས་ནས་apply་བྱེད་ཡ་ཡོད་མ་རེད། ཨ་ནི་ཅིག་འོན་ཅི་ཙང་ངས་དེའི་སྐོར་ཁྱུག་ཞུས་ན་བསམ་བྱུང་། རྒྱ་གར་ནང་ལ་ཕྲུ་གུ་ཚོ་ད་Ivy League་སློབ་གྲྭ་ཡག་པོ་འགྲོ་ཡ་བརྒྱ་ཆ་5་ཡི་ཚུད་ཀྱི་ཡོད་མ་རེད་ཟེར་གྱི་འདུག་གཅིག་བྱས་ན་འདི་ལས་དམའ་བ་ཡིན་ས་རེད། Fulbright་དེ་རྒྱ་གར་སློབ་ཕྲུག་ལ་ད་ཨ་རི་ལ་ཡོང་ཡ་graduate school་ཆེད་དུ་ཡོང་ཡ་Fulbright scholarship་མ་ཞིག་ཡོད་མ་རེད་ད། ཨ་ནི་ཁོང་ཚོ་ལ་Fulbright scholarship་དེ་ཁོང་ཚོ་གཞན་པ་ཡོང་ཡ་གོ་སྐབས་ཡོད་མ་རེད། ག་ཅི་ཡིན་ཟེར་ན་བོད་གཞུང་གི་ཕྱག་ལས་གནང་མཁན་ཅིག་གི་གསོལ་ཕོགས་ལོ་གཅིག་ལ་ཌོ་ལར་2400་རེད། ཨ་ནི་ཅིག་མི་ཚེ་གང་ག་ཕྱག་ལས་གནང་བའི་ནས་ཀྱི་ཌོ་ལར་96,000་ཡོད་དུས་ཨ་ནི་ད་ང་ཚོ་graduate school་ལོ་གཉིས་ཕྱིན་པ་ཡིན་ན་ད་100,000་འགྲོ་གི་ཡོད་རེད་མང་ཤོས། དེ་འདྲ་ཡོད་དུས་ཁོང་ཚོ་མི་ཚེ་གང་ག་ལས་ཀ་བྱེད་པའི་ནས་ཀྱི་བུ་ལོན་དེ་གསོ་མ་ཐུབ་པའི་འདྲ་བོ་ཞིག་རེད་པ། ང་ཚོ་ཨ་རི་འདྲ་བོ་ཞིག་ཡིན་པ་ཡིན་ན་སློབ་གྲྭ་འགྲོ་ནས་100,000་ཡོད་པའི་ནས་ཀྱི་ད་ལོ་10་ནང་དུ་ངས་རྦད་གསོ་ཐུབ་པའི་བུ་ལོན་དེ་གསོ་ཐུབ་རེད་བསམ་གྱི་འདུག་དེ་འདྲའི་ཁོང་ཚོ་གོ་སྐབས་མེད་དུས་ང་ཚོ་གོ་སྐབས་ཡོད་དུས་དེ་དངོས་གནས་ཅིག་བསམ་བློ་བཏང་ཡ་ཅིག་ཆགས་འདུག་བསམ་གྱི། ཨ་ནི་ཨ་རི་ལ་ག་རེ་བྱས་ནས་གོ་སྐབས་ཡག་པོ་བྱུང་། སློབ་གྲྭ་ཡག་ཤོས་གང་ག་ད་དེ་ཡོད་ར། འཛམ་གླིང་ནང་སློབ་གྲྭ་ཡག་ཤོས་140་ཨ་རི་ནང་ལ་ཡོད་རེད། ཨ་ནི་འདི་ནང་ནས་ འཛམ་གླིང་ནང་ད་སློབ་གྲྭ་ཡག་ཤོས་47་University of Minnesota ཟེར་དུས་ད་ཁྱེད་རང་ཚོ་གི་གྲོང་པ་ཁྱིམ་མཚེས་སློབ་གྲྭ་འདི་གམ་ཡག་པོ་ཅིག་ཡོད་རེད། སོ་འདི་རྩ་ལ་ཡོད་དུས་སོ་སོ་བསམ་བློ་བཏང་ནས་དམིགས་ཡུལ་འདི་ཟིན་ཡས་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ཨ་རི་གི་ད་ངས་སྔོན་ནས་ཨ་རིའི་གོ་སྐབས་ཡག་པོ་ཡོད་ཞུས་ཏེ་ཨ་རི་གི་soft power ཟེར་ཡས་ཅིག་ཡོད་རེད་བ། ད་ཨ་རི་ལ་ཅིག་ཡོད་ན་མེད་ན་གཙོ་བོ་ཅིག་ད་ཤེས་ཡོན་དང་སློབ་གྲྭ་ཡིན་དུས་འདི་ང་ཚོ་དངོས་གནས་ཅིག་གོ་ནས་གོ་ནས་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི། ད་སློབ་སྦྱོང་གཅིག་པུ་ཡོད་ནའི་གི་ཁ་ཤོར་ད་ཁ་ཤས་བོད་ཕྲུ་གུ་སློབ་སྦྱོང་ཡག་པོ་ཞིག་ཐོན་མཁན་འདུག་ཡང་བོད་མི་རིགས་དང་ཅིག་བོད་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཡང་ཅིག་ཤ་ཞེན་མེད་སྐྱོ་བཟོ་འདྲ་ཞིག་དང་ཡང་ཏོག་ཙམ་ཅིག་སོ་སོའི་རིག་གཞུང་སྐོར་ཞེ་དྲག་མགོ་མ་ཚོས་མཁན་རེད་འདུག་འདི་ངས་ཏོག་ཙམ་ཅིག་ཁ་ཤོར་ད་འདི་གནས་ཚུལ་ཏོག་ཙམ་ཁག་པོ་དང་སེམས་སྐྱོ་ཡ་ཅིག་རེད་བསམ་གྱི་འདུག་ག་རེ་བྱས་ནས་ཟེར་ན། ང་ཚོ་བོད་པ་རང་དབང་ལུང་པ་ལ་ཡོད་མཁན་དེ་ད་གཞིས་ལུས་60་མི་མང་གི་རེ་བ་རྒྱག་ས་གཙོ་བོ་ཅིག་ཡིན་དུས་ཨ་ནི་ཁོང་ཚོས་ཀྱི་རྒྱུན་དུ་ག་དུས་ནས་གསུང་གི་འདུག་ཅིག་ཁྱེད་རང་ཚོ་རང་དབང་ལུང་པ་ལ་ཡོད་རྒྱུ་ཚོ་ཅིག་བོད་མི་མང་གི་ཉི་མ་གཅིག་སྒོ་ཕྱེ་གི་རེད་བསམ་རེ་བ་བརྒྱབ་སྟེ་རྩ་བ་ཉིད་ནས་མ་བྱེད་ཨ། བྱས་པ་ཡིན་ན་ཞབས་འདྲེན་རེད། ཞབས་འདྲེན་གཅིག་པུ་མ་རེད། ལས་རྒྱུ་འབྲས་བཏང་མ་རེད་ད་ཟེར་བ། ད་ང་ཚོ་ལས་རྒྱུ་འབྲས་བརྩི་ཡོད་པ་ཡིན་ན་བརྩི་གི་མེད་པ་ཡིན་ན་རེད། ཅིག་ལས་རྒྱུ་འབྲས་དེ་ཚོ་ཁག་པོ་ཅིག་ཡིན་ཙང་ཨ་ནི་ང་ཚོ་དངོས་གནས་སོ་སོ་བོད་པ་ཅིག་ཡིན་དུས་ལས་འགན་ཅིག་ཡོད་རེད། ཨ་ནི་བོད་མི་རིགས་དང་ཅིག་སྐད་ཡིག་ལ་ཐུགས་སྣང་གནང་ཡ་དང་དོ་སྣང་གནང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨང་བྱས་ཙང་ངས་སྐད་ཡིག་སྐོར་ཁྱུག་ཅིག་བཀའ་མོལ་ཞུས་ན་བསམ་བྱུང་། རིག་གཞུང་མགོ་ཚོས་ཡ་ལ་ད་གཙོ་བོ་དེ་སྐད་ཡིག་དེ་རེད་བསམ་གྱི་འདུག་ང་ཚོ་ད་ཨ་རིར་སླེབས་ནས་ཨ་ནི་ད་ཕྲུ་གུ་ཁ་ཤས་ཨ་རི་ལ་དང་པོ་ཉིན་བྱས་ཅིག་ཁྲ་ཆི་བི་ཆི་འདི་ན་ཅིག་མཚམས་མཚམས་མགོ་འཐོམ་གྱི་ཡོད་རེད། མཚམས་མཚམས་ཅིག་སོ་སོའི་སྐད་ཡིག་དང་མི་རིགས་བརྗེད་ཀྱི་ཆགས་ཀྱི་ཡོད་ཀྱི་རེད། དེ་འདྲའི་གནས་ཚུལ་ད་ག་རེ་མ་ག་རེ་ཉི་མ་གཅིག་ང་ཚོ་གང་ག་ལ་དུས་ཚོད་ཤར་ཡ་འདུག་བསམ་གྱི། ང་ལས་ཤར་བྱུང་ཅིག་ང་སུ་རེད་བས་རེད་བ། ང་ཡོང་ས་ག་ནས་རེད། ང་ཕ་ཡུལ་འདི་ག་རེ་རེད། ངའི་སྤོ་ལགས་རྨོ་ལགས་ཚོ་ག་རེ་རེད། ངའི་རིག་གཞུང་ག་རེ་རེད་ཟེར་ཡ་དེ་དུས་ཚོད་དུ་ཤར་དུས་སོ་སོ་རིག་གཞུང་དོ་སྣང་བྱེད་དགོས་བསམ་ནས་ཀྱི་སོ་སོ་རིག་གཞུང་དེ་ག་རེ་རེད་འདུག་ཅིག་ལྟ་དཔྱོད་དང་ཤེས་པ་བྱེད་ག་འགྲོ་དུས་ཅིག་སྐད་ཡིག་དེ་མེད་ན་ཁག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་ཅིག་ཨ་ནི་སྐད་ཡིག་མཁས་པ་དང་ཁོང་ཚོས་མང་པོ་ཅིག་གསུང་ཡས་དེ་ཨ་ནི་སྐད་དེ་བརླག་པ་ཡིན་ན་ཨ་ནི་རིག་གཞུང་འདི་གི་བསམ་བློ་བཏང་སྟངས་ཅིག་ཡིན་པ་ནི་རེད། ཅིག་གཞས་ཚིག་ཅིག་ཡིན་པ་ཡིན་ནི་རེད། ཅིག་གདངས་ཅིག་ཡིན་པ་ཡིན་ནི་རེད། ཅིག་ག་རེ་ཡིན་པ་ཡིན་ནི་བསམ་བློ་བཏང་སྟངས་གང་ག་བརླག་གི་ཡོད་དུས་རིག་གཞུང་འདི་སྐད་ཡིག་བརླག་པ་ཡིན་ན་གནས་ཐུབ་ཡ་ཡོད་མ་རེད་ཟེར་བ། ད་ང་ཚོ་བོད་འདི་ང་ཚོ་འདི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ད་བོད་འདི་ལོ་100་ལྷག་གི་འོག་རེད། ལོ་སྟོང་ཕྲག་ལྷག་གི་འོག་རེད། ཡང་བོད་དེ་ང་ཚོ་ལོ་10་བསྡད་ནས་འགྲིག་འདུག་འདི་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་སོ་སོ་ལངས་ཕྱོགས་ག་རེ་ཡོད་ནས་མེད་ནས་ཀྱི་ཅིག་བོད་པའི་གནས་ཚུལ་དེ་གནས་དགོས་ཀྱི་ཡོད་པ་ཡིན་ན་ཡུན་རིང་པོ་ཅིག་ཨ་ནི་སྐད་ཡིག་དང་རིག་གཞུང་དེ་ད་ངས་རྩ་བ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི། དེ་ཡིན་དུས་ཨ་ནི་སྐད་ཡིག་བརླག་པ་ཡིན་ན་ག་ལེ་ག་ལེ་ད་གང་འཚམ་ཅན་སོ་སོ་གི་ད་ངོ་བོ་དེ་ག་བརླག་ཡ་གི་ཉེན་ཁ་ཅིག་ཡོད་དུས་ཨ་ནི་འདི་སྐད་ཡིག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྐད་ཡིག་དེ་མ་བརླག་ཡ་ལ་ག་འདྲས་བྱེད་དགོས་རེད་ཟེར། མྱུར་སྐྱོབ་ག་འདྲས་བྱེད་དགོས་རེད་བསམ་དུས། ད་ངའི་བསམ་ཚུལ་དེ་ད་སྙིང་རུས་དང་བཟོད་པ་རེད་བསམ་གྱི། ད་ང་ཚོ་ནང་ལ་ཕྲུ་གུ་བོད་སྐད་རྒྱབ་རྒྱབ་ལ་དེ་ནི་དཀའ་ལས་ཡོད་རེད། ངས་མགོ་ཚོས་འདུག་པ་ཡིན་པ་ཡིན་ནའི་གི་ང་ཨ་རིའི་ལོ་9་ནས་སླེབས་ནས་ང་བོད་སྐད་ཨ་ད་ཅིག་ག་ཟེར་བ་རེད། ད་ཁྲ་ལ་ཁྲོན་བུ་རྒྱག་ཐུབ་ཡས་དེ་ངའི་ཨ་མ་ལགས་ཀྱིས་དང་ངའི་པཱ་ལགས་ཁོང་ཚོས་ཀྱི་ནང་ལ་དབྱིན་ཇི་ག་དུས་ཚིག་ཤོར་བ་ཡིན་ཡིན་གཅིག་མིན་གཅིག་བོད་སྐད་ནང་ཚུར་བསྒྱུར་བཅུག་རེད། དེ་འདྲ་ཡིན་དུས་ཅིག་ཁོང་ཚོས་ཀྱིས་ང་ལ་ད་མང་པོ་ཅིག་གནང་ཡོད་རེད་པ། ཁོང་ཚོས་གནང་རྒྱུ་མང་པོ་གནང་ནས་ཕ་སྐད་གཙང་མ་དེ་བསླབ་པ་དེ་ང་དཔེ་དྲིན་ཆེན་པོ་ཡིན་བསམ་གྱི་འདུག་འདི་བྱས་ཙང་ཅིག་ད་ནང་དང་ནང་མི་དེ་ངས་གལ་ཆེ་ཤོས་བསམ་གྱི་ཁ་ཤོར་ད་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ད་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་འདི་ནང་ནས་ཕྲུ་གུ་ལོ་3་ནས་10་བར་ལ་ད་གལ་ཆེ་ཤོས་ཆགས་ཀྱི་འདུག་སྤྱིར་བཏང་psychology སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན་ཅིག་ལོ་10་བར་དུ་ཕྲུ་གུ་དེ་སྐད་ལྕེ་ལེ་ནང་སྦྱར་ཐུབ་པ་ཡིན་ན་ཨ་ནི་སྐད་དེ་བརླག་ཡ་གི་ཉེན་ཁ་ཉུང་ང་ཡོད་ཆགས་ཀྱི་རེད་ཟེར་བ། ད་ལོ་3་ནས་10་བར་དུ་ད་དཀའ་ལས་རྒྱག་ཐུབ་པ་ཡིན་ན་ཕ་མས་ག་ཚོད་དཀའ་ལས་ཡོད་པ་ཡིན་ན་ནང་ལ་ཅིག་སོ་སོའི་སྐད་ཡིག་དེ་བཞིན་ཕྲུ་གུ་དེ་ལ་ཁེ་ཕན་མ་ཅིག་གྱོང་རྩ་བ་ཉིད་ནས་ཡོང་མ་རེད་བསམ་གྱི་འདུག་མཚམས་མཚམས་ཁ་ཤས་སྙིང་རྗེ་ཕ་མ་ཁ་ཤས་ཐུགས་འཚབ་འདི་འདུག་ཅིག་ངའི་ཕྲུ་གུ་ནང་ལ་བོད་སྐད་རྒྱག་དེ་ནི་སློབ་གྲྭ་འགྲོ་དུས་ཨ་ནི་ཅིག་ཨིན་ཇི་ཕྲུ་གུ་མཉམ་པོ་ལས་ཀྱི་རེད། མགོ་ཚོས་མ་རེད་ཟེར་གསུང་གི་འདུག་ངས་འདི་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཨིན་ཇི་སྐད་དེ་ང་ཚོ་ཨ་རིའི་ནང་བསྡད་ཀྱི་ཡོད་ཙང་ཨིན་ཇི་སྐད་མ་རྒྱབ་པ་ཡིན་ན་མ་ཤེས་པ་ཡིན་ན་འགྲོ་ས་བསྡད་ས་ཡོད་མ་རེད། སྐད་དེ་ཚོ་སྦྱང་གི་རེད། སུ་དང་སུ་ག་ཚོད་དཀའ་ལས་རྒྱག་འོ་ནས་སྦྱང་གི་རེད། དེ་ཡིན་དུས་ཕྲུ་གུ་ཨིན་ཇི་ཤེས་ཀྱི་མ་རེད་བསམ་སེམས་འཚབ་དེ་ཚོ་ངས་ཁྱོན་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་ང་ཚོ་ག་རེ་སེམས་འཚབ་བྱེད་དགོས་འདུག་ཞུས་ན་ང་ཚོའི་སྐད་ཡིག་དང་མི་རིགས་དེ་བརླག་ཡ་ཉེན་ཁ་ཞིག་འཕྲད་ཀྱི་ཡོད་དུས་འདི་ཐུགས་སྣང་ དམིགས་བསལ་གནང་དགོས་འདུག་བསམ་གི། དེ་ནས་ད་ང་ཚོ་སྐད་ཡིག་དེ་སྲུང་སྐྱོབ་བྱེད་གཙོ་བོ་ནང་ད་ང་ཚོ་first generation ཅིག་ཡོད་རེད་བ། ད་བོད་ནས་རྒྱ་གར་སླེབས་པ་དང་ང་རྒྱ་གར་བཙན་བྱོལ་ཞིག་ད་སྐྱེས་ནས་མཐོང་ཡིན་ཙང་ང་ཚོ་ལ་ལས་འགན་དམིགས་བསལ་ཅིག་ཡོད་རེད་བསམ་གི་འདུག་ཨ་རིའི་ནང་ལོགས་བོད་པ་ཕྲུ་གུ་ཚོ་སྐྱེས་པ་དེ་སྙིང་རྗེ། བོད་པའི་སྐོར་ག་ཚོད་དཀའ་ངལ་ད་ཞུས་པ་ཡིན་ན་ཁོང་ཚོ་མིག་མཐོང་མེད་ཙང་ཁོང་ཚོའི་སེམས་ནང་ལོགས་དངངས་སྐྲག་དེ་ངས་སླེབས་ཁག་པོ་རེད་བསམ་གི། ད་ང་དངངས་སྐྲག་སླེབས་ཅིག་ག་ཅི་ཟེར་ན་ད་ངའི་སྤྱི་ཚོགས་དེ་མཐོང་ཡོད་རེད་བ། ང་ཚོ་སྔོན་མ་སྐྱོ་བོ་ཡིན་པ་ད་ལྟའི་གོ་སྐབས་རག་པ་ད་ཅིག་བོད་ནང་གནས་ཚུལ་མང་མང་མགོ་ཚོས་དུས་དངངས་སྐྲག་ཟེར་ད་དངོས་གནས་སླེབས་འདུག་འདི་ཡིན་དུས། I really believe there is such thing as it's too late ཟེར་ཅིག་ཡོད་རེད་བ། ཕྱི་དྲགས་ཟེར་ཅིག་ང་ཚོ་འདི་དུས་ཚོད་དེ་ཤར་བ་ཡིན་ན་ཨ་ནི་ཧ་ལས་པ་ད་ཚབས་ཆེན་པོ་དང་ཨ་ནི་ཕངས་པོ་ཞིག་ད་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་འདི་ནི་ཅིག་ཐུགས་སྣང་བྱེད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་ཀྱི་གཉིད་རྒྱག་ཡ་དེ་ཁག་པོ་རེད་ཞོར་རེད་ཅིག་ཡ། ཅིག་ཚུར་ཕྱོགས་སྐད་རྒྱབ་ནས་ཕར་ཕྱོགས་ཐུར་ཕྱོགས་འགྲོ་མཁན་དེ་འདྲས་ཡོང་སྲིད་ཀྱི་རེད་དེ་ག་ཡིན་པ་ཡིན་ན་ཡ། དགོངས་པ་བཞེས་པ་ཡིན་ན་ཅིག་སོ་སོའི་རིག་གཞུང་དང་མི་རིགས་སྐད་དེ་བརླག་ནས་སོ་སོའི་རིག་གཞུང་དང་མི་རིགས་བརླག་པ་དེ་ཉེན་ཁ་ཆེ་གི་རེད། ཡང་སོ་སོ་ཅིག་ཨིན་ཇི་སྐད་དེ་ཏོག་ཙམ་རྗེས་ལུས་ཐོན་ན་ག་རེ་དེ་བྱེད་ཀྱི་རེད་དེ་ཁྱེད་རང་ཚོ་མཁྱེན་གྱི་རེད་བསམ་གི། འདི་ཡིན་ད་ཡང་བོད་པ་རྒན་པ་ཁ་ཤས་སློབ་སྦྱོང་ཡོད་མཁན་གྱིས་ང་ལ་ཟེར་གྱི་འདུག་ག་ཅི་ཟེར་ང་ག་དུས་ནས་བོད་སྐད་སྐོར་བཤད་ཅིག་བོད་སྐད་སྐོར་མང་པོ་བཤད་བསྡད་ཀྱི་ཡོད་ཙང་། བོད་སྐད་ཤེས་པ་ཡིན་ན་བོད་ཡག་པོ་ཤེས་པ་ཡིན་ན་ལྟོ་གོས་ལ་ག་གེ་རག་ཡས་མི་འདུག་འདྲ་གསུང་མཁན་འདུག་ཨ་ནི་ཁ་ཤས་ཀྱིས་ཅིག་ག་ཟེར་ད་འདི་གཙོ་བོ་འདི་འཚོ་བ་འདི་བོད་པ་དགོས་རེད་ཟེར་བ། བོད་པ་སེམས་ཤུགས་དགོས་རེད་ཟེར། འདི་ཡོད་པ་ཡིན་ན་ཨ་ནི་སྐད་ཡིག་འདི་མེད་ནའི་ག་རེ་ཡོད་མ་རེད་གསུང་གི་འདུག་ད་ཁ་ཤས་ཅིག་ཨིན་ཇི་སློབ་གྲྭ་འགྲོ་བོད་པ་མང་པོ་མཉམ་པོ་འཚར་ལོངས་མ་བྱས་པ་དེ་འདྲའི་ག་ཡོད་རེད། ཨ་ནི་ཁོང་ཚོས་ཅིག་བོད་སྐད་སྦྱང་ཡ་གོ་སྐབས་རག་མེད་ཙང་ཡང་ཅིག་སེམས་ཤུགས་ག་ཡོད་རེད། ཡང་ཁོང་ཚོ་ལ་ཅིག་སྐད་ཡིག་ཤེས་ཀྱི་མི་འདུག་ཟེར་ནས་ཡང་མཐོང་ཆུང་བཏང་ཡ་འདི་ང་ཚོའི་བོད་སྐད་ཤེས་པ་དེ་ཚོས་གནང་པ་ཡིན་ན་ནོར་རེད་བསམ་གི། ད་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ངས་གོ་ས་ད་གིན་གོང་ནས་ཞུས་པ་ནང་བཞིན་རེད། ང་ཚོ་བོད་པའི་གནས་ཚུལ་དེ་ག་ཙམ་གནས་དགོས་ཀྱི་རེད་ཟེར་བ། ལོ་ག་ཚོད་གནས་དགོས་ཀྱི་འདུག་བོད་པའི་གནས་ཚུལ་དེ་ང་ཚོ་ཆབ་སྲིད་གཅིག་པོ་གནས་ཚུལ་རེད། ང་ཚོ་མི་རིགས་འཐབ་རྩོད་ཅིག་རེད། ང་ཚོ་རིག་གཞུང་འཐབ་རྩོད་ཅིག་རེད། དེ་ཚོ་གང་ག་ལོ་ང་ཚོ་དྲི་བ་དྲི་དགོས་རེད་བསམ་གྱི་འདུག་ངའི་བསམ་པ་ཅིག་འགྲོ་བ་མིའི་ཐོབ་ཐང་རིག་གཞུང་མི་རིགས་དེ་ཚོ་གང་གའི་འཐབ་རྩོད་ཅིག་རེད་བསམ་གྱི་འདུག་བོད་civilization དེ་གནས་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་རྩ་བ་དེ་སྐད་ཆགས་ཀྱི་ཡོད་ཙང་དེ་མེད་པ་ཡིན་ན་ཅིག་སོ་སོ་ངོ་བོ་དང་གང་ག་བརླག་གི་ཡོད་ཙང་ཨ་ནི་དེ། དུས་བྱས་ཙང་ང་ཅིག་ང་ཚོ་གཟབ་གཟབ་བྱེད་དགོས་ངེས་འདི་རེད་བསམ་གི། ད་ང་ཚོ་ཁ་ཤས་བར་ད་མཚམས་མཚམས་ང་ཚོ་རྒྱ་མི་གིས་བོད་འཕྲོག་སོང་། རྒྱ་མི་གིས་བོད་འདི་བྱེད་ཀྱི་འདུག་སྡུག་རྩུབ་གཏོང་གི་འདུག་མང་པོ་གསུང་གི་ཡོད་རེད་དེ་གས་ཅིག་ང་རང་ཚོའི་མི་རིགས་དང་རིག་གཞུང་དང་སྐད་ཡིག་དོ་སྣང་མ་གནང་བ་ཡིན་ན་རྒྱ་མི་གིས་བྱེད་པ་དང་ང་ཚོ་བྱེད་པ་དང་ངས་གཅིག་པ་མེད་འགྲོ་བསམ་གི། མཚམས་མཚམས་དེ་ཡིན་དུས། ཆེད་ལས་ཀྱི་ལས་ཟེར་ཡ་ཅིག་ཡོད་རེད་པ། ང་རང་ཚོ་སོ་སོ་སོའི་གི་སྐད་ཡིག་དང་དོ་སྣང་མ་བཏང་ན་ང་རང་ཚོའི་གི་ལས་རྒྱུ་འབྲས་འཁོར་ཡ་ཅིག་ཏན་ཏན་ཆགས་ཀྱི་མེད་འགྲོ་བསམ། འདི་དེ་ཨ་ཁ་ཆགས་ཀྱི་མེད་འགྲོ་བསམ་གི། ད་དྲི་བ་གཙོ་བོ་དེ་ད་འདི་རེད། ད་ང་ཚོ་བཙན་བྱོལ་ནང་ག་རེ་བྱས་ནས་ཡོང་པ་རེད་ཟེར་བ། ང་ཚོ་རྒྱ་མིའི་འོག་ལ་བསྡད་ན་ཅིག་རྒྱ་མིའི་སྐད་རྒྱག་ད་རྒྱ་མིའི་འོག་ལ་ཅིག་དཔལ་འབྱོར་རྒྱ་མི་ནི་དཔལ་འབྱོར་ཡར་རྒྱས་ཞུ་འགྲོ་དུས་ང་ཚོ་དེའི་འོག་ལ་བསྡད་པ་ཡིན་ན། ཅིག་མགོ་བཏགས་ཞུས་ནས་ད་རྒྱ་མིའི་ཁོངས་གཡོག་བསྡད་ཀྱི་ཡིན་ཟེར་ནས་ང་ཚོ་བོད་ལ་བསྡད་ནས་བཙན་བྱོལ་ཡོང་མི་དགོས་ཆགས་དང་ད་ཕར་འགྲོ་ནས་ད་ང་ཚོ་རྒྱ་མི་ཕྱོགས་བསྡད་ཀྱི་ཡིན་ཟེར་ནས་འགྲིག་གི་ཡོད་རེད་པ། ད་དེ་མ་རེད། ང་ཚོ་བཙན་བྱོལ་ནང་བསྡད་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཀྱི་བྱེད་ཡས་ཀྱི་ཐོབ་ཐང་དེ་ཡོད་རེད། ཐོབ་ཐང་དགོས་ཀྱི་ཡོད་རེད། དེའི་སྐོར་རྩོད་ལེན་བྱེད་དགོས་རེད། དེ་ཡོད་དུས་ང་ཚོ་དེ་དྲི་བ་དེ་ཡང་སེ་ཡང་སེ་དྲི་ཡས་གལ་ཆེན་པོ་རེད་བསམ་གི། ང་ཚོ་བཙན་བྱོལ་ནང་ག་རེ་བྱས་ནས་སླེབས་རེད་ཟེར་བ། ང་ཚོ་ཨ་རི་ག་རེ་བྱས་ནས་སླེབས་རེད། འདི་གང་ག་ལན་བྱས་ནས་སོ་སོ་སོ་དྲི་བ་དེ་ལ་ལན་ཅིག་རྒྱག་དྲི་བ་དེ་ལ་ལན་ཅིག་རྒྱག་སོ་སོ་ཏན་ཏན་བསམ་བློ་ཞིག་འཁོར་མེད་འགྲོ་བསམ་གི་འདུག་ཨ་ནི་དེ་ཡིན་པ་ཡིན་ན་ད་ངའི་ལས་འགན་ག་རེ་རེད་ཟེར་བ། ང་དེ་ལས་ཀ་ག་རེ་བྱེད་དགོས་རེད་ཟེར་བ། གཅིག་ང་ཚོ་བཙན་བྱོལ་ནང་སློབ་གྲྭ་ཁ་སང་བཙུགས་ཡས་དང་གཞིས་ཆགས་བཙུགས་ཡས་དང་གཞན་པ་ང་ཚོ་རྒྱ་གར་སློབ་གྲྭ་འགྲོ་ན་འགྲིག་རེད་བ། ད་ང་ཚོ་བོད་མི་རིགས་དེ་གནས་ཐུབ་ཡས་ཆེད་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ནས་དེ་ཚོ་གང་ག་བཙུགས་རེད་བསམ་གི་འདུག་འདི་ཡིན་དུས་ཡང་སེ་ཡང་སེ་ཁྱེད་རང་ཚོ་མཚམས་མཚམས་ཨ་རིའི་ནང་ལོགས་འབྲེལ་བ་བྱས་རྗེས་གཅིག་བྱས་ན་རྙེད་ཡོད་ཀྱི་རེད་བ། བརྗེད་ཡོད་ཀྱི་རེད། དེ་ཡིན་པ་ཡིན་ན་སོ་སོ་མགོ་ནས་མགོ་ནས་དྲན་པ་བཏང་ཡ་འདི་ངས་གལ་ཆེན་པོ་རེད་བསམ་གི། ད་ང་ཧང་སང་ཤོས་ཅིག་ང་བོད་གཞིས་ལུས་རྒྱ་ཆེ་མི་མང་ཧང་སང་གི་འདུག་ང་བོད་མི་མང་འདི་ག་དུས་ནས་ཞུས་ཡོད། ཁོང་ཚོ་ཐུགས་རྗེ་ཆེ་ཞུ་འདོད་འདུག་ཟེར་བ། གཅིག་ང་ཚོ་ང་སྔོན་མ་ལོ་གཅིག་གཉིས་ཟིན་ཡ་རེད། གཅིག་ང་ཚོ་བཙན་བྱོལ་ནང་སླེབས། ང་ཚོ་གང་ག་ལོ་རྒྱ་གར་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེན་པོ་ཡིན་ལ། ཨ་རིའི་གཞུང་ཐུགས་རྗེ་ཆེ་བཀའ་དྲིན་ཆེན་པོ་ཡིན་མང་པོ་གསུངས་ནས་གྲ་རྒྱས་པོ་མང་པོ་གནང་སྟེ་གས། ང་ཚོ་གང་ག་ལོ་བོད་ནང་བོད་མི་ཚོ་ཐུགས་རྗེ་ཆེ་ཟེར་ཏེ་ང་ཚོ་བརྗེད་བཞག་བསམ་སྟེ་དུས་ངས་གཅིག་བོད་གནས་ཐུབ་ཡས་དེ་གཅིག་བོད་ནང་ལོགས་བོད་མི་ཚོ་དཀའ་ལས་བརྒྱབ་པ་དང་དེ་འདྲ་ཡིན་དུས། ཨ་ནི་དེ་གཅིག་པོ་མ་རེད། ག་དུས་ཡིན་ན་ཁོང་ཚོ་ང་ཚོ་ཚུར་ལམ་སྟོན་སྟོན་གནང་གི་འདུག་བ། གཅིག་དེ་ཡིན་པ་ཡིན་ན་ བོད་མིའི་སྐྱིད་སྡུག་མཉམ་མྱོང་ཟེར་བ། ང་ཚོ་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད་ཟེར། དེ་ནི་ཅིག་ང་རང་ཚོ་ཕར་ཚུར་བདག་པོ་མ་རྒྱག་ན་ཕར་ཚུར་མ་བལྟས་པ་ཡིན་ན་ཅིག་བོད་གནས་ཚུལ་དེ་ཁག་པོ་ཞེ་པོ་ཆགས་དུས་དགོངས་པ་ཡག་པོ་བཞེས་པ་རེད་བསམ་གྱི་འདུག་སྤྱིར་བཏང་ང་ཅིག་དཔེ་ཞུས་པ་ཡིན་ན་ང་འགྲོ་རྒྱུ་བོད་པ་འགྲོ་ཞེས་ང་ག་བ་ག་ས་སླེབས་བསྡད་ཀྱི་ཡོད་རེད། ང་ག་བ་འགྲོ་བ་ཡིན་ནའི་གི་བོད་རིགས་སྤྱི་མཐུན་ཚོགས་པས་ང་རོགས་པ་བྱེད་པ་དང་བོད་པ་ཚོ་ང་ཚོ་བདག་པོ་རྒྱབ་པ་དང་འདྲ་མང་པོ་བསྒྲུབས་ཡོད། ཨ་ནི་ཅིག་ང་དེ་འདྲའི་མི་རིགས་གཞན་པ་སུ་གང་ཅིག་རོགས་པ་བྱེད་མ་མྱོང་། དེ་ཡོང་དུས་ཅིག་ང་ཚོ་དེ་མུ་མཐུད་ནས་དེ་གོམས་གཤིས་བཟང་པོ་དེ་དང་ཡག་པོ་དེ་མུ་མཐུད་ནས་འགྲོ་དགོས་རེད་བསམ་གྱི་འདུག་ཨ་ནི་ཅིག་སྤྱི་ཚོགས་ནང་མཚམས་མཚམས་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ལྟ་བ་མཐུན་སྲིད་ཀྱི་མ་རེད་དེ། ཡིན་ནའི་ང་ཚོ་འཆམ་པོ་བྱས་ནས་ང་ཚོ་ཕར་ཚུར་མ་བལྟས་པ་ཡིན་ན་སུ་གང་ཅིག་ང་ཚོ་ལྟ་ག་ཡོང་མ་རེད། ང་དེ་ཞུ་འདོད་བྱུང་། དེ་ནས་ད་ང་ཚོ་དྲི་བ་གཉིས་པ་གཅིག་དེ་རེད། ང་ཚོ་བོད་རང་བཙན་ལོག་ཡིན་པས་བོད་རྒྱ་མི་བ་ལོག་ཡིན་པས་ཟེར་ཆོག་རེད་བ། ངས་མཚམས་མཚམས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་ནང་མང་ང་དེ་བོད་ནང་ཡོད་རེད་བ། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་དྲི་བ་དེ་བོད་རང་བཙན་ལོག་ཡིན་པས་བོད་རང་བཙན་ལོག་ཡིན་པས་ཡིན་པས་མིན་པས་དེ་གལ་ཆེ་དེ་མ་རེད་བསམ་གྱི་འདུག་མཚམས་མཚམས་ང་ཚོ་བོད་ནང་ལ་བོད་མི་ཚོ་ལ་དཔའ་བོ་དཔའ་མོ་ཚོ་དང་ང་ཚོ་བོད་ནང་ལ་སྤུན་ཀྱག་ཚོ་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་བ། ཨ་ནི་འོན་ཅི་ཙང་ཅིག་ང་ཚོ་ཧར་ཝར་ཌི་ལ་སློབ་གྲྭ་ཅིག་ཁེ་ནེ་ཌི་ཁོ་རང་སྲིད་འཛིན་ཁོ་རང་མཚན་བྱས་བཏགས་ཡོད་རེད། སློབ་གྲྭ་དེ་ནང་ལོགས་ལ་ཕྲུ་གུ་མང་པོ་ཅིག་ཐོན་གྱི་འདུག་ཕྲུ་གུ་དེ་ཚོ་ཐོན་དུས་ག་འདྲ་ཆགས་ཀྱི་འདུག་ཞུས་པ་ན་སོ་སོའི་རྒྱལ་ཁབ་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་བ། Ask what you can do. སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ག་རེ་བྱེད་ཀྱི་ཡིན་པ། ངའི་གཞུང་གིས་ང་ལ་ག་རེ་བྱེད་ཀྱི་རེད། ད་གཞུང་ལ་ག་དུས་ནས་སྐྱོན་བརྗོད་མ་བྱུང་སོ་སོས་ག་རེ་བྱེད་ཀྱི་ཡིན་པ། འདི་ཡིན་དུས་ང་ཚོ་དྲི་བ་ཅིག་དྲི་ཡས་དེ་ཏིག་ཡང་སེ་ཡང་སེ་ང་ཚོ་དྲི་བ་དེ་དྲི་གི་མེད་འགྲོ་བསམ་གྱི་འདུག་དངོས་གནས་ཅིག་བོད་ནང་བོད་མི་ཚོ་ཅིག་ང་ཚོ་སྤོབས་པ་སྐྱེ་ས་ཟེར་ནས་མི་འདུག་ཅིག་སེམས་བཞག་ས་ཟེར་ནས་མི་འདུག་གང་ག་ཁོ་ཚོ་ཡིན་དུས་ཨ་ནི་ཁོ་ཚོ་ག་དུས་ཡིན་ནའི་ཁྱེད་རང་ཚོ་སེམས་ནང་བསམ་བློ་བཏང་རོགས་བྱེད་ཞུ་འདོད་བྱུང་། ད་དེ་རྗེས་ལ་ཅིག་ད་ང་ཚོ་མང་པོ་ལོ་ཆབ་སྲིད་ཕྱག་ལས་གནང་གི་ཡོད་རེད། བོད་སྤྱི་པའི་ཤ་ཞེན་ཡོད་རེད། དེ་ཡིན་པས་ད་ང་ཚོ་བོད་གནས་ཚུལ་དེ་མགོ་ག་འདྲ་ཚོས་འདུག་ཞུས་པ་ཡིན་ན་རེད་བ། ད་སྤྱིར་བཏང་ང་འདི་བོད་རྒྱ་གྲོས་མོལ་གྱི་འདི་ག་ཉམས་ཞིབ་བྱེད་དགོས་ཁུལ་རེད། ད་ག་ཚོད་མང་ང་ཉམས་ཞིབ་བྱེད་པ་ནས་མགོ་མང་ང་ཅིག་འཁྲུག་གི་འདུག་གནས་ཚུལ་དེ་དཔེ་མགོ་རྙོག་པོ་ཡོང་དུས། ངས་ཅིག་ག་རེ་བསམ་ཞུས་པ་ཡིན་ན་ཅིག་གལ་ཆེ་ཤོས་དེ། བོད་མགོ་ཚོས་ཡ་དང་བོད་གནས་ཚུལ་མགོ་ཚོས་ཡ་ལ་རྒྱ་མི་གཞུང་དང་རྒྱ་མི་སྲིད་བྱུས་དང་རྒྱ་མི་མི་མགོ་མ་ཚོས་ན་ངས་ཁག་པོ་ཞེ་དྲག་རེད་བསམ་གི། འདི་ཡིན་དུས་ང་ཚོ་མང་ཆེ་ཅིག་རྒྱ་མིའི་གི་ཆབ་སྲིད་གནས་ཚུལ་ཡང་དག་པ་དང་ཞིབ་ཕྲ་ངས་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་འདི་དངོས་ཡོད་གནས་ཚུལ་རེད། འདི་ཡིན་དུས་ངས་ཁ་སང་ལམ་སྟོན་ཕྲུ་གུ་ཚོ་དང་དང་པོ་ཞུ་འདོད་བྱུང་ཅིག་ག་རེ་ཡིན་པ་ནས་རྒྱ་མིའི་སྲིད་བྱུས་སྦྱངས། རྒྱ་མིའི་མི་མཉམ་པོ་འབྲེལ་བ་བྱེད་ཟེར་བ། རྒྱ་མིའི་སྐད་ཡིག་སྦྱངས། ལུང་པ་དེ་ནི་ཆེར་མ་ཤེས་སྟོབས་ཆེར་མ་ཤེས་ཅུང་འགྲོ་མ་རེད། དེ་ཡིན་དུས་ཅིག་ང་ཚོ་ཉི་མ་གཅིག་ཁོ་ཚོ་ལ་སྐད་ཆ་བཤད་དུས་སྐབས་གོ་སྐབས་རག་དུས་ང་ཚོ་ཁོ་ཚོས་ཅིག་ཕར་དངོས་གནས་ཅིག་དམག་རྒྱག་ག་འགྲོ་དུས་ཕར་ཕྱོགས་ཀྱི་དེ་གང་ག་ཤེས་དགོས་པ་རེད་བ། དེ་འདྲ་ཡིན་དུས་ཅིག་དངོས་གནས་རྒྱ་མིའི་མི་དེ་སེམས་ག་འདྲས་བཀུག་གི་ཡིན་པ་ཟེར་བ། ཨ་ནི་ང་ཚོ་རྒྱ་མི་གི་ཕར་ཕྱོགས་རྒྱ་མི་མི་མང་སེམས་འགུལ་དེ་ལ་ང་ཚོ་ལག་ཆ་དེ་ཡོད་རེད་པས། རྒྱ་མི་གི་སེམས་ཕར་ཕྱོགས་སེམས་ན་ཚ་བཏང་པ་ཡིན་ན་ང་ཚོ་ཚུར་གནོད་མེད་འགྲོ་བསམ་གི། ཅིག་རྒྱ་མིའི་དར་ལྕོག་ཅིག་མེ་སྲེག་ཡ་ད་དེ་ཚོའི་རིགས་ངས་ཕན་གི་ཨ་ཡིན་ན་བསམ་གི། དེ་ཅིག་ཁྱེད་རང་ཚོ་དགོངས་པ་བཞེས་རོགས་གནང་ཞུ་འདོད་བྱུང་། ངས་ག་དུས་ནས་ཕྲུ་གུ་ཚོ་དང་ང་རང་གྲོགས་པོ་གྲོགས་མོ་གང་ག་ལ་ཞུ་གི་ཡོད། Go on a date with China རེད་བ། China མཉམ་པོ་རྒྱ་ནག་སྐོར་དེབ་ཀློག་གློག་བརྙན་ལྟ། ཁོ་ཚོའི་གི་རྒྱལ་རབས་ག་རེ་རེད་འདུག་ཁོ་ཚོ་བསམ་བློ་བཏང་སྟངས་ག་རེ་རེད་འདུག་རྒྱ་མིས་གི་བོད་ལ་ཅིག་དེ་གམ་ནག་པོ་དང་མཁྲེགས་པོ་བྱེད་དགོས་ཡ་ག་རེ་བྱས་ནས་རེད་འདུག་ཁོ་ཚོའི་གི་བོད་པ་ང་ཚོ་བོད་ག་རེ་ཟེར་སྐྱེས་པ་ཕ་བ་ཡིན་པ་དང་ཆེས་ཇུ་ལི་ཡིན་པ་དང་ག་རེ་བྱས་ནས་ཁོ་ཚོས་ང་ཚོ་དེ་འདྲ་བསམ་གི་ཡོད་རེད། དེ་ཚོ་གང་ག་ལ་མགོ་ཚོས་ཡ་ལ་ཁོ་ཚོས་ཡག་པོ་ཅིག་ཉམས་ཞིབ་བྱེད་དགོས་རེད་བསམ་གི་འདུག་ཡང་གཉིས་ནས་ད་སྲིད་འཛིན་གསར་པ་ཅིག་ཕེབས་ཡོད་རེད། ཅིག་ང་རེ་བ་ཞུ་ཡོད་ཟེར་ངས་ཞུ་ཐུབ་མི་འདུག་དེ་ག་ཡང་ཁོ་རང་ངས་ཏོག་ཙམ་ལོགས་ཀ་མཐོང་གི་འདུག་ཅིག་ཁོ་རང་ཁྲིམས་སློབ་སྦྱོང་གནང་རྒྱུ་རེད། ཅིག་ཁ་སང་ཉེ་ཆར་ཁོ་ཚོ་གྲོས་ཚོགས་སྐབས་སུ་ནམ་རྒྱུན་ནས་ག་དུས་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཞུས་པ་རེད། ཁོ་རང་ཁ་སང་ཚིག་གཅིག་སྐུ་མདུན་སྐོར་གསུངས་མི་འདུག་གསུང་གི། དེ་འདྲ་ཡིན་དུས་ད་སྤྱིར་བཏང་རྒྱ་ནག་འདི་ད་སྟོབས་ཆེར་འགྲོ་དུས་ད་ཨ་ནི་མི་ཟེར་མཁན་དེ་དཔལ་འབྱོར་ཡག་དང་སློབ་སྦྱོང་ཡག་འགྲོ་དུས་ཨ་ནི་གཞུང་ནང་ལོགས་ཀྱི་བརྗེ་པོ་མ་ཐེབས་པ་ན་རྒྱ་ནག་དེ་གནས་ཐུབ་ཡ་མེད་པ་ང་ཚོ་གང་ག་མཁྱེན་གྱི་ཡོད་རེད། ག་ལེ་ག་ལེ་ཁོ་ཚོས་བརྗེ་པོ་ཞིག་ཐེབས་ཀྱི་རེད་བསམ་གི། དེ་འདྲ་ཡོད་དུས་རེ་བ་བརླག་པ་འདྲ་ད་ངས་མ་རེད་བསམ་གྱི་འདུག་ཅིག་ངས་རེ་བ་ཅིག་མེད་འགྲོ་བསམ་གྱི་འདུག་ག་ཚོད་འགོར་བ་ཡིན་ནའི། ད་ཡང་གཅིག་དེ་ཞུ་འདོད་འདུག་བོད་གནས་ཚུལ་ལོ་10་ནང་སེལ་ཐུབ་ཀྱི་རེད་ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་གཅིག་བྱས་ན་ང་ཚོ་ལོ་50་འགོར་སྲིད་ཀྱི་རེད། གཅིག་བྱས་ན་ཨ་འདོད་ལོ་100་ཡི་འགོར་སྲིད་ཀྱི་རེད། དེ་ཡིན་དུས་ང་ཚོ་གྲ་སྒྲིག་བྱེད་ཡས་དེ་བད་ཧ་ལ་བད་སོ་སོ་ཨ་འདི་ལ་བྱེད་པ་ལ་ལྡབ་ལོག་བཅུ་ལོག་བྱེད་མེད་འགྲོ་བསམ་གྱི་འདུག་ མཐའ་མ་འདི་ད་ངས་གི་ག་རེ་ཞུ་བ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་མ་འོངས་པར་སོན་རྩ་ཡིན་ཟེར་གྱི་ཡོད་རེད། ད་མ་འོངས་པར་སོན་རྩ་བཟོ་ཡ་ལ་འདི་ཚོ་གང་ག་ལོ་ཅིག་ཤེས་ཡོན་གོ་སྐབས་ཡག་པོ་སྤྲད། ཅིག་སྐད་ཡིག་ཡག་པོ་བསླབ། ཅིག་རིག་གཞུང་དང་གང་ག་དོ་སྣང་སྤྲད་པ་ཡིན་ན། ཨ་ནི་ཅིག་ང་ཚོ་དངོས་གནས་སང་ཉིན་གྱི་མ་འོངས་པར་སོན་རྩ་འདི་ངས་ད་རེས་བཏབ་ཐུབ་ཀྱི་རེད་བསམ་གྱི་འདུག I think we have what it takes རེད་བ། But it takes a village. ང་ཚོ་གང་ག་ལོ་ཧ་རུ་བ་རུ་མཉམ་རུབ་གནང་དགོས་ཀྱི་རེད་བསམ་གྱི། ཨ་ནི་ང་འདི་རྗེས་དྲི་བ་དྲིས་ལན་དུས་ཚོད་མང་ང་སྤྲད་ན་བསམ་བྱུང་། ཐུགས་རྗེ་གནང་།